བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་6པའི་ནང་ཨ་རིར་ཞབས་པུས་སྨན་བཅོས་ལེགས་གྲུབ་བྱུང་ནས་ད་ཆ་ཟླ་བ་6ཙམ་ཕྱིན་ཡོད་པའི་མཚམས་འདིར། ཉེ་ལམ་ཨ་རིར་གནས་བཞུགས་ཕྱི་ལུགས་སྨན་པ་ཛོར་པ་པཱ་སི་ཊར་ལགས་སྐུའི་འཕྲོད་བཞེས་དང་འབྲེལ་ནས་བཞུགས་སྒར་དུ་ཆེད་ཕེབས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་མ་ཟད། མགོན་པོ་གང་ཉིད་མཆོག་རིང་མིན་ཕྱི་ལོ་2025ཟླ་བ་དང་པོའི་ཚེས་3ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནང་ཆིབས་བསྒྱུར་མཛད་གཏན་འཁེལ་ཡོད་པ་རེད། དེ་རིང་འདི་ག་རླུང་འཕྲིན་ཁང་གིས་གོ་སྐབས་དེ་དང་བསྟུན་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཕྱི་ལུགས་ཀྱི་བླ་སྨན་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་སུ་བཀའ་འདྲི་ཞུས་སྐབས། ཁོང་གིས་ད་ལྟའི་ཆར་མགོན་པོ་གང་ཉིད་མཆོག་གི་སྐུའི་འཕྲོད་བཞེས་སྤྱི་ཡོངས་ནས་ཡག་པོ་ཡོད་པ་དང་། སྐུ་ཚེ་རིང་པོ་བཞུགས་རྒྱུའི་ཕྱི་ནང་གི་ཆ་རྐྱེན་སྣ་འཛོམས་ཡོད་པ་གསུངས་སོང་། རོ་ལགས། ཐོག་མར་ང་ཚོ་འདིར་བཅར་འདྲི་དུས་ཚོད་གནང་བ་ལ་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་ཉེ་ཆར་རང་ད་ལྟ་ཌོག་ཊར་ཛོར་པ་པཱ་སི་ཊར་ཁོ་རང་འདུག་བཞུགས་སྒར་ལ་ཕེབས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་སྐུ་བཅར་ཞུས། ཨ་ནི་གསོལ་སྨན་དེ་ཕུལ་ཡས་ཀྱི་གསར་འགྱུར་ཞིག་ཐོན་ཤག་ར་བ། ནི་འདི་ཌོག་ཊར་ལགས། ཐོག་མར་ད་ལྟ་ཌོག་ཊར་ཛོར་པ་པཱ་སི་ཊར་ཁོ་རང་སུ་ཡིན་མིན་བྱས། ཨ་ནི་ཅིག་སྐབས་དེ་དུས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་ག་འདྲས་འདྲ་བོ་བྱུང་ཡོད་ན་དེ་སྐོར་ལ་ཅིག་ལགས་སོ། དང་པོ་ངས་ད་ལྟ་ཌོག་ཊར་ཛོར་པ་པཱ་སི་ཊར་སྐོར་ལ་ཡ་རྒྱབ་ལྗོངས་འབད་ཅིག་ཞུས་ན་བསམ་བྱུང་། ཌོག་ཊར་ཛོར་པ་པཱ་སི་ཊར་ཕལ་ཆེར་2003-4ཙམ་ཞིག་ནས། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཡ་སྐུའི་འཕྲོད་བཞེས་ཐོག་ནས་མེ་ཡོ་ཀི་ལི་ནིག་ལ་ལོ་ལྟར་རེ་བཞིན་ཆིབས་བསྒྱུར་གནང་དུས་ག་ནས་འདིའི་གོ་སྒྲིག་གནང་མཁན་ཅིག་ཕ་ནས་ཨ་རི་ངོས་ཕྱོགས་ནས་གོ་སྒྲིག་གནང་མཁན་ཁོ་རང་རེད། དེ་ཡིན་པས་མ་ཟད། ཁ་སང་ཉེ་ཆར་གསར་འགྱུར་བརྒྱུད་ལམ་ནང་ལ་རྣམ་པ་ཚོས་གསན་ཡོད་ཀྱི་རེད། ཌོག་ཊར་ཛོར་པ་པཱ་སི་ཊར་སྔོན་མ་ཨ་རི་ལ་ཡ་བཞུགས་པའི་སྐབས་དེ་དུས་འཁོར་དབང་ཆེན་དང་པོ་གནང་དུས་ག་ནས། ད་དུས་ག་ནས་རྒྱལ་བ་རིན་པོ་ཆེ་བཞུགས་གདན་འཇགས་ས་དེ་ཁོ་རང་གི་གཟིམ་ཁང་ནང་ལ་ཡ་བཞུགས་གདན་འཇགས་ཤག་དེ་འདྲ་བྱས་བྱས། ཨ་ནི་ཁོ་རང་ལོ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ཕ་གིའི་དད་པ་ཡིད་ཆེས་རེ་བྱས། ད་ག་ནང་བཞིན་ཐུགས་མཉེས་པོ་རེ་ཆགས་བྱས། ཨ་ནི་ཞབས་ཕྱི་ཁོ་རང་གི་ཐོག་ནས་ཨ་རི་འདི་བ་ནས་ག་རེ་ཞུ་དགོས་བྱུང་ནས་དེ་འདྲའི་ཞུ་མཁན་དེ་འདྲ་ཅིག་རེད། དེ་ཡིན་དུས་ག་ནས། ཨ་ནི་དེ་ཡིན་པས་མ་ཟད། ཨ་ནི་ཌོག་ཊར་ཛོར་པ་པཱ་སི་ཊར་ངས་ངོ་ཤེས་ཙང་། ཨ་ནི་དེ་བདེ་ལེགས་སྨན་ཁང་ལ་ཨ་ནི་ཁོ་རང་རོགས་ཚོགས་ཅིག་དམིགས་བསལ་ཅིག་ཚོགས་པ་ཞིག་བཙུགས་བྱས། Friends of Delek USA ཟེར་ཞིག་བཙུགས་བྱས། ཨ་ནི་དེ་བདེ་ལེགས་སྨན་ཁང་གི་ཨ་ནི་ལས་གཞི་མང་པོ་ཅིག་ཐོག་ནས་ཨ་ནི་ཕྱག་རོགས་ཕོན་ཆེན་པོ་གནང་ཡོད་རེད། ཁོ་རང་གི་རྒྱབ་ལྗོངས་གནས་ཚུལ་དེ་འདྲ་ཞིག་རེད། ཨ་ནི་ད་དུང་ལས་མུ་མཐུད་ཅིག་ཁ་སང་ང་ཚོ་གསོལ་སྨན་ཅིག་རྒྱ་གར་ལ་མ་རག་པ་ཅིག་ཨ་རི་ལ་མ་གཏོགས་རག་གི་མི་འདུག་འདི་ཁོ་རང་བསྣམས་བྱས་ཚུར་ཞུ་གནང་བ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སེ། ཌོག་ཊར་ལགས། ད་ལྟའི་ཆ་ལ་ཡ་ཨ་ནི་ཌོག་ཊར་ཛོར་པ་པཱ་སི་ཊར་ཁོ་རང་གིས་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཁམས་གསལ་ཐང་ཡིན་པའི་འདུག་ཅེས་གསུངས་ཤག་ར་བ། ཨ་ནི་ད་ལྟ་རོའི་ཊར་སི་ནང་ལོགས་ལ་ཡ་འདི་ཅིག་གསུངས་ཤག་ཨ་ནི་ད་ལྟའི་ཆ་ལ་ཡ་རྒྱལ་བ་རིན་པོ་ཆེ་སྐུའི་འཕྲོད་བཞེས་དེ་ཨ་ནི་དམིགས་བསལ་གྱི་ད་ལྟ་ཞབས་པུས་ཀྱི་ཅིག་གསོ་བཅོས་འདྲ་བོ་ག་འདྲ་ཞིག་བྱུང་གི་ཡོད་ན་དྲག་སྐྱེད་འདྲ་བོ་ཅིག་ད་ལྟ་ཌོག་ཊར་ཛོར་པ་པཱ་སི་ཊར་གྱིས་གསུངས་པ་དེ་བདེན་པ་ཡིན་པས་མ་ཟད། ཌོག་ཊར་ཛོར་པ་པཱ་སི་ཊར་ཁ་སང་ཨ་རི་ལ་ཡ་ཞབས་པུས་གཤག་བཅོས་གནང་དུས་ག་ནས་ཁོ་རང་ཕེབས་ཡོད་རེད། ད་དུས་ག་ནས་ཨ་ནི་གཤག་བཅོས་མ་གནང་དང་གནང་ཚར་བའི་གཞུག་གུ་ཁོ་རང་རྒྱལ་བ་རིན་པོ་ཆེ་མཇལ་དུས་ག་ནས། ཨ་ནི་དེ་ནས་ཨ་ནི་ཟླ་བ་3ཙམ་ཁོ་རང་མཇལ་ཡོད་མ་རེད། དེ་ཡིན་ཙང་ད་ནི་དེ་ཕེབས་དུས་ག་ནས་མཇལ་དུས་ག་ནས་ཁོ་རང་གིས་ད་འགྱུར་བ་ག་འདྲས་ཕྱིན་ཡོད་མེད་དང་། ཨ་ནི་ཅིག་ཞབས་པུས་དེ་ཚོ་བདེ་རུ་ཐལ་ཡ་དང་། ཨ་ནི་སྐུ་གཟུགས་ཀྱི་ཨ་ནི་ཤུགས་ཚད་དེ་ཚང་མ་དྲག་སྐྱེད་ཞེ་པོ་ཅིག་ཕན་པ་དེ་ཁོ་རང་གིས་ད་དངོས་སུ་མཇལ་བ་རེད་བ། དེ་ཡིན་ཙང་ཨ་ནི་ད་ནི་ཁོ་རང་གིས་དེ་གསར་འགྱུར་བརྒྱུད་ལམ་ནང་བཤད་དུས་ག་ནས་ཁོ་རང་ཧང་རེ་སངས་བསྡད་ཡོད། ད་འོ་ཙི་དེ་འདྲའི་ཡར་རྒྱས་ཞེ་པོ་ཅིག་ཕེབས་ཤག་ཁོ་རང་དགའ་ཚོར་ཆེན་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་དུས་ག་ནས་འདིའི་གནས་ཚུལ་དེ་ཨ་ནི་སྤྱིར་བཏང་ནས་བདེན་པ་རེད། ཡག་ཤོས་དེ་ཁོ་རང་ཟླ་བ་3མཇལ་མེད་ཙང་། ཨ་ནི་ཁོ་རང་གིས་ད་མངོན་གསལ་དོད་རུ་ཆགས་དགོས་པ་རེད། ད་ང་ཚོ་ཉིན་ལྟར་རེ་མཇལ་གྱི་ཡོད་དུས་ག་མཚམས་མཚམས་ཡང་ཁྲིད་དེ་བཞག་བསྡད་ན། ཨ་ནི་འགྱུར་བ་དེ་ཤུགས་ཆེན་པོ་དེ་ལམ་སང་ཧོབ་ཏེ་ཁ་ལ་ཚོར་གྱི་མི་འདུག་བ། དེ་འདྲ་ཡིན་དུས་ག་ནས་ཁོ་རང་གིས་གསུངས་པ་དེ། ཨ་ནི་ཁོ་རང་འདི་གསུངས་ང་ལ་ཡང་ཐད་ཀར་གསུང་གི་འདུག་ཟེར། ད་ནི་རྒྱལ་བ་རིན་པོ་ཆེ་དཔེ་དེ་འདྲའི་ཨ་ནི་སྐུ་གཟུགས་ཤུགས་ཀྱི་ནུས་པ་དེ་ནི་ཆེར་ཕྱིན་ཤག་ཞབས་གོང་དེ་ཚོ་ཡར་གྱོན་གྱི་འདུག་ཨ་ནི་ཐུགས་ཀྱི་སྤྲོ་སྣང་དང་དེ་ཚོ་ཡག་པོ་ཞེ་པོ་འདུག་ཟེར་བྱས་ཁོ་རང་དགའ་པོ་ཞེ་པོ་བྱེད་ཀྱི་འདུག་དེ་འདྲ་བྱེད་དུས་ག་ནི་རྒྱལ་བ་རིན་པོ་ཆེ་ཁོ་རང་མཇལ་གནང་དུས་ག་ནི་གྲོགས་པོ་རྙིང་པ་ཟེར་བྱས་དེ་འདྲ་ཞིག་ག་འདྲ་བཀའ་གནང་སོང་འདུག་གས། ལགས་སེ། ཌོག་ཊར་ལགས། དེ་འདྲ་དེ་ད་སང་ཉིན་རྒྱལ་བ་རིན་པོ་ཆེ་དེ་འདྲ་ལྷོ་ཕྱོགས་ཕེབས་ཀྱི་འདུག་སྐབས་དེ་དུས་ཡང་ཅིག་དེ་སྔ་ཡིན་ན་ད་ཌོག་ཊར་ཌེ་བིད་མེ་མན་གསུངས་ར། ཁོ་རང་གིས་ཟླ་བ་6་12དེ་འདྲ་ཞིག་ངལ་གསོ་རྒྱག་དགོས་རེད་ཅེས་གསུངས་ཡོད་ར། ད་ལྟ་འདི་ཆིབས་བསྒྱུར་དང་འབྲེལ་ནས་ཅིག་གསུང་ཐུབ་ཡོད་ན། ངལ་གསོ་ཟེར་གསུངས་ཡོད་མ་རེད། ཌོག་ཊར་ཌེ་བིད་མེ་མན་ཁོ་རང་གིས་ག་རེ་བཀའ་གནང་ཡོད་རེད་ཟེར་དུས་ག་ནས་པུས་མོའི་གཤག་བཅོས་ཅིག་བྱས་ཚར་བའི་གཞུག་གུ་ཟླ་བ་6ནས་12བར་དེ་གསོ་ཡག་དགོས་ཀྱི་རེད་གསུངས་རེད། དེ་གསོ་ཡག་གསུངས་དུས་ག་ནས་ཤུགས་ཆེ་དེ་འདི་རེད་ཤག་ལུས་སྦྱོང་བྱས་དེ་རེད་ཤག་དེ་ལུས་སྦྱོང་བྱས་པ་ཡིན་ན་ཨ་ནི་ཞབས་ཀྱི་ཨ་ནི་ཅིག་ཤུགས་ཚད་དང་ཅིག་དེ་ཤ་པགས་དེ་ཚང་མ་ཡར་གསོ་ཡག་ད་ག་ཚོད་དགོས་ཀྱི་ཡོད་པ་འདྲ། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ནས་ཟེར་བ་ཡིན་ན་ཧ་ལམ་ཟླ་བ་6འགྲོ་རོགས་བྱེད་དགོས་པ་ད་ང་ཚོ། ཟླ་བ་དྲུག་འགྲོ་དུས་ག་འདིའི་ནང་ནས་ཡར་རྒྱས་ཧ་ལས་ཕེབས་ཤག་ད་ཕྱོགས་གཅིག་ནས་ཡང་རྣམ་པ་ཚོ་ཚང་མས་བཀའ་འདྲི་གནང་དུས་ག་མང་ཆེ་ཞབས་པད་ཞབས་པད་ཞབས་པད་གཅིག་པོ་གསུང་གི་འདུག་བ། སྐུ་གཟུགས་ཡོངས་རྫོགས་གལ་ཆེན་པོ་རེད་བ། དེ་དུས་ག་ནས་ཡང་སྐུ་གཟུགས་ཡོངས་རྫོགས་ཐོག་ནས་ཅིག་ཞུས་པ་ཡིན་ན་ཞབས་པད་དེ་ཟུར་གཅིག་གཅིག་པོ་རེད་ད་དེ། དེ་ནི་ཡར་རྒྱས་འགྲོ་བཞིན་པ་རེད་ཤག་ཕྱིན་པས་མ་ཟད་ང་རའི་ཚོར་སྣང་ལ་ད་ཧ་ལས་པའི་ཡར་རྒྱས་མགྱོགས་པོ་འགྲོ་གི་འདུག་གཙོ་བོ་གཙོ་བོ་གཅིག་དེ་ཨ་ནི་ལུས་སྦྱོང་དེ་གནང་ཡ་དེ་ད་ནི་ང་ཚོས་ཨ་རི་ནས་ཚུར་ལུས་སྦྱོང་མཁས་དབང་ཚུར་གདན་འདྲེན་ཞུས་རྗེས་ཁོ་རང་གིས་གནང་མུས་རེད། དེ་ཡིན་དུས་ག་འདི་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་འགྲོ་གི་འདུག་ད་ད་དུང་མུ་མཐུད་བྱས་དེ་གནང་ཡ་རེད་དེ། དེ་ཡིན་དུས་ག་ནས་ད་སྤྱིར་བཏང་ནས་རྣམ་པ་ཚོས་དེ་གསན་མཁན་རྣམ་པ་ཚོས་མཁྱེན་གྱི་ཡོད་རེད། དེང་སང་ཨ་ནི་ལོ་མཐོ་པོ་ཞེ་པོ་ཅིག་བསྡད་ཡ་ལ་ཡ་ཨ་ནི་ཆ་རྐྱེན་ཁ་ཤས་ཤིག་ད་ཚང་དགོས་པ་བྱས་བྱས་དེ་འདྲའི་སྐད་གྲགས་མང་པོ་ཡོད་རེད། དེང་སང་ད་ལོ་ཅིག་རྒན་པོ་བྱས་བྱས་བསྡད་ཡ་དེ་བསྡད་པ་མ་ཟད་ཐང་ཐང་བྱས་བསྡད་ཡ་དེ། ད་འདིའི་ཆ་རྐྱེན་ཁ་ཤས་ཤིག་འདི་ནང་དུ་རྒྱལ་བ་རིན་པོ་ཆེ་ཆ་ཚང་ཚང་བསྡད་བྱས་ངས་བལྟས་བསྡད་དུས་ག་ནས་གཉེན་ནི་ཡག་པོ་ཁུར་གི་འདུག་ཨ་ནི་ཐུགས་སེམས་ཏན་ཏན་ང་ཚོས་བཤད་མི་དགོས་རེད་བ། ཨ་ནི་ད་ག་ནང་བཞིན་ཨ་ནི་གསོལ་ཇ་དེ་ཚོ་ཞེ་པོ་ཅིག་ཡག་པོ་གནང་གི་འདུག་ཨ་ནི་དེ་ནས་ལུས་སྦྱོང་དེ་ནི་གནང་གི་འདུག་ཨ་ནི་དེའི་སྒང་ནས་དེ་མི་ཐུག་འཕྲད་གནང་ཡ་དེ་ད་བདུན་ཕྲག་རེའི་ནང་ཐེངས་གསུམ་མཇལ་ཁ་དེ་ནི་ཡོད་པ་རེད་བ། དེ་ཡིན་ཙང་མི་མང་པོ་ཞེ་པོ་ཅིག་ཐུག་འཕྲད་གནང་དུས་ཚང་མ་ཆ་རྐྱེན་མི་གཅིག་གི་ད་ལོ་མཐོ་པོ་བསྡད་ཡ་ལ་ཅིག་ལུས་སེམས་གཉིས་ཆ་བདེ་ཐང་ཡོང་ཡ་གི་ཆ་རྐྱེན་མང་ཆེ་མཚམས་དེ་བསྡད་ཤག་ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པ་དང་དེང་དུས་གསོ་སྨན་གཉིས་ཆ་ཐོག་ནས་ཤུགས་རྒྱག་ཡོད་རེད་བ། དེ་བྱེད་དུས་ག་ནས་ངས་འདི་འདྲའི་བལྟས་བསྡད་དུས་ག་ད་ནས་ཡར་རྒྱས་འཕེལ་སྟངས་ལྟ་དུས་ག་ནས་ཞེ་དྲག་ཡག་པོ་འདུག་བསམ་གི། ཨ་ནི་དངོས་གནས་༸གོང་ས་མཆོག་གིས་གསུངས་པ་ནང་བཞིན་གྱི་ལོ་110་བཞུགས་ཀྱི་ཡིན་གསུང་ཡ་དེ་ཡོང་མ་སྲིད་ཨ་ཡིན་བསམ་བསམ་དེ་འདྲ་ཞིག་འདུག་བ། དེ་འདྲ་ཡིན་དུས་ག་ནས་དེ་ཚོའི་ཐོག་ནས་ཚང་མ་མཇལ་ཡོང་དུས་ག་ནས་ངས་བལྟས་ན་ཞེ་དྲག་ད་ལྟ་ཡར་རྒྱས་ཞེ་པོ་ཅིག་ཕེབས་བཞིན་པ་རེད། དེའི་སྒང་དེ་ཨ་ནི་ལྷོ་ཕྱོགས་ལ་ཡར་ཕེབས་ཟེར་དུས་ག་ནས་ད་ནས་ཕེབས་ཡ་དེ་ངས་བལྟས་བསྡད་པ་ཡིན་ན་སྐུ་གཟུགས་ཐང་ཐང་ཡག་པོ་ཡོད་པའི་རྟགས་མཚན་རེད་བསམ་གི། སྐུ་གཟུགས་ཐང་ཐང་ཡག་པོ་མེད་ན་ཕེབས་ཐུབ་མ་རེད་ད་རེད་བ། གཉིས་པ་དེ་མི་ཚང་མས་བསམ་བློ་བཏང་དགོས་རེད་བ། རྒྱལ་བ་རིན་པོ་ཆེ་ཞལ་རས་མཇལ་དུས་ག་ནས་དགུང་ལོ་90འི་ཞལ་རས་སུ་ཡོད་མ་རེད། དེ་དུས་ག་ནས་བསམ་བློའི་ནང་ལྟ་དུས་ག་ནས་ལམ་རྒྱང་དཔེ་ཐང་ཐང་རེ་ཅིག་སྔས་མ་ནང་བཞིན་རང་འཇགས་ཞལ་རས་བཞུགས་ཡོད་ཙང་ད་ག་ནང་བཞིན་ཕེབས་ཀྱི་ཡོད་ཤག་བྱེད་ཀྱི་འདུག་བ། དངོས་གནས་བྱས་ན་དགུང་ལོ་90་རེད་བ་ད། མི་དགུང་ལོ་90་ཡོད་མཁན་དེ་ཚོ་ཅིག་ཐང་ཐང་ག་འདྲ་ཡིན་མིན་གཟིགས་དང་སོ་སོ་གཡས་གཡོན་དེ། དེ་འདྲ་བྱེད་ཅིག་འགྲོ་ཐུབ་མཁན་ག་ཚད་འདུག་རེད་བ། སེམས་པ་བག་ཡངས་ལོས་ག་འདྲ་ཡིན་མིན། གདོང་ལྟ་དུས་ག་ནས་ལོ་90་སུ་རེ་ཅིག་མིན་པ་དེ་འདྲའི་ལོ་70་80་སུ་རེ་ཅིག་ཡིན་པ་དེ་འདྲའི་ག་ཚད་མཐོང་ཡ་འདུག་དེ་འདྲ་མཐོང་ཡ་ཁག་པོ་རེད་བསམ་གྱི་ཡོད་རེད་བ། དེ་ཡང་ངས་ད་ག་བཟོས་བཞག་པ་གང་ཡང་མེད། དེ་འདྲ་བྱས་བྱས་ངས་ད་ནད་པ་དེ་འདྲ་འདྲ་མི་འདྲ་རྒན་གོག་དང་རྒན་པོ་མང་པོ་མཐོང་གི་ཡོད་རེད་བ། དེ་འདྲ་ལྟ་དུས་ག་ནས་ང་རས་ཅིག་ཁྱད་པར་ཞིག་ལྟ་དུས་ག་ནས་དེ་ཚོའི་ཐོག་ནས་ནི་ཅིག་ཁྱད་པར་ཞེ་པོ་འདུག་བསམ་བསམ་རེ་ཞིག་འདུག་དེ་འདྲ་ཡིན་དུས་ག་ནས་ད་ནས་ལྷོ་ཕྱོགས་ཕེབས་ཡ་དེ་ཡག་པོ་འདུག་བསམ་གྱི། ད་2019་ལ་མོན་གྷོར་ཕེབས་རེད། དེ་ནས་ལྷོ་ཕྱོགས་ཆེད་ཕེབས་ཡོད་མ་རེད། ད་ད་ནས་དེ་སྦེལ་ཀོབ་ཆིབས་བསྒྱུར་གནང་དུས་ག་ནས་ཡང་གདན་ས་གཅིག་མི་གི་ཡོད་རེད་བ། དེ་ཡིན་དུས་ག་ནས་ཕེབས་ཐུབ་དེ་ཨ་ནི་མི་མང་ཚོ་ལས་ཡིན་དེ་རྒྱལ་བ་རིན་པོ་ཆེ་ལས་མི་གི་ལྷོ་ཕྱོགས་ཆིབས་བསྒྱུར་གནང་ཐུབ་ཡ་དེ་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ལགས་སེ། ཐུགས་རྗེ་གནང་། ཨོ། བཀའ་དྲིན་ཆེ། རྩ་བའི་ཐེངས་འདིའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་ཆིབས་བསྒྱུར་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་8་པའི་ནང་ཨ་རི་ནས་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་རྗེས་ནས་བཟུང་བཞུགས་སྒར་ཕྱི་ཕྱོགས་ཀྱི་ཆིབས་བསྒྱུར་ཐེངས་དང་པོ་དེ་ཆགས་རྒྱུ་ཡིན་པ་རེད། ༸གོང་ས་མཆོག་ད་བར་བཞུགས་སྒར་ཕྱི་ཕྱོགས་སུ་ཆིབས་བསྒྱུར་མ་མཛད་ཀྱང་རྒྱལ་བའི་ཕོ་བྲང་ནང་མང་ཚོགས་ལ་མཇལ་ཁ་དང་ཕྱི་ནང་ཆོས་ཞུ་བ་རྣམས་ལ་ཆོས་འབྲེལ་སོགས་ཀྱི་མཛད་འཆར་མུ་མཐུད་སྐྱོང་མུས་བཞིན། ཉེ་ལམ་མང་མཇལ་ཁྲོད་རྒྱ་གར་གྱི་གསར་འགོད་པ་ཞིག་གིས་བཅར་འདྲི་དང་ལེན་གནང་བའི་སྐབས་སྐུའི་ཞབས་པུས་དྭངས་སྐྱེད་འབྱུང་བཞིན་ཡོད་པ་མ་ཟད། མགོན་པོ་གང་ཉིད་མཆོག་དགུང་ལོ་110་ཕྲག་སྐུ་བཞུགས་མཛད་རྒྱུར་སླར་ཡང་བཀའ་བཞེས་བཟང་པོ་སྨིན་སྩལ་མཛད་འདུག། According to my dream, I may live 110 years. Okay. How are your knees, Linus? Just improving. Not much serious problem. Okay. Yeah, thank you.